ས་ཞིང་དེ་མར་སོང་ནས་ས་རོ་རྡོ་རོ་ཡོད་བསྡད་པའི་ས་ཆ་དེ་སྔོན་ལ་ས་རོ་རྡོ་རོ་དེ་ཕར་གཡུགས་བྱས་ས་ཆ་དེ་ཕར་སྙོམས་པོ་སྙོམས་པོ་ཅིག་བཟོས། ས་ཆ་དཔེ་གཤིན་པོ་ཞིག་བཟོས་བྱས། བཏང་སྙོམས་ས་གཞི་བྱམས་པའི་ཆུས་བརླན་ཞིང་གསུངས་པ་ནང་བཞིན་སྔོན་ལ་བཏང་སྙོམས་ཀྱི་ས་ཆ་སྙོམས་པ་སྙོམས་པའི་ཚོད་རུ་དེ་བཏང་སྙོམས་བསྒོམས་ནས་སེམས་སྙོམས། འགའ་ཞིག་ལ་སྙིང་ཉེ་པོ་བྱས། འགའ་ཞིག་ལ་སེམས་ཐག་བི་གའི་ག་སོགས་རེད། བི་གའི་རིང་པོ་བྱས་བྱས་མི་དགའ་བ་བྱེད་དེ་དེ་ཆེད་དུ་གཉེར་ནས་སྙོམས་པ་སྒྲུབ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁ་སང་སྐད་ཆ་བྱུང་བ། ཚད་ཅན་གྱི་སྙིང་རྗེ། ཕྱོགས་སུ་ལྷུང་བ། ཚད་ཅན་གྱི་སྙིང་རྗེ་དེ་བརྩེ་བའི་བློ་རེད། སོ་སོ་གང་ཉིད་བློ་ག་ལ་ཡང་བརྩེ་བའི་བློ་ཅིག་ཡོང་ཡོང་གི་འདུག་ག། བརྩེ་བའི་བློ་དེ་ཆགས་པ་དང་འབྲེལ་ཏེ་ངས་ཚད་ཅན། བི་གའི་ཕྱོགས་རེ་བ། ཕྱོགས་རེ་བ་ཡིན་པ་ཡིན་དུས་ཙང་ནས་འདི་གིས་ཕྱོགས་རིས་མེད་པ། ཚད་མེད་པའི་སྙིང་རྗེ་སྐྱེ་ཡ་ལ་གེགས་བྱེད་ཀྱི་ཡོད་རེད། བར་དུ་གཅོད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ནམ་རྒྱུན་དབྱིན་ཇིའི་སྐད་ཆའི་ནང་ལོགས་ལ་ཌི་ཊེཆ་ཟེར་ཡ་དེ་ད་དེ་བཤད་ཀྱི་ཡོད་རེད། མཐའ་གཅིག་ཏུ་པའི་ཆགས་པ་དང་འདྲེས་ཕྱོགས་སུ་ལྷུང་བའི་སྙིང་ཉེ་བ་དེ་ཕར་བཀག། རེད་བ། དེའི་ཡ་མདའ། ཨེ་ནི། བློ་དང་བ་སྦྱོར་བ། མ་དགའ་ས་ལ་ཡ་དགྲ་ལ་ཡ་བློ་དང་བ་ཡོད་བསྡད་པ་དེའི་ཕར་བཀག། ད་འདི་བཀག་ཡག་གི་ཐབས་ཤེས་ལ་ཡ། ད་བློ་ཐོག་མར་བཏང་སྙོམས་སྒོམ་པའི་ཁ་ཐུག་ལ་ཡ། ད་ཚེ་འདིའི་སོ་སོའི་གཉེན་ཉེ་དུ་དེ་ཚོའི་གྲས་དེ་ཡ་ཚེ་རབས་སྔོན་མ་རྣམས་སུ་ཏན་ཏན་དགྲ་ཆེ་བ་ཡོང་སྲིད་ཀྱི་རེད། དེ་ཙམ་དུ་མ་ཟད་པའི་ཚེ་འདི་གའི་དབང་དུ་བྱས་པ་ཡིན་ན་ཡང་ད་ལྟའི་གཉེན་དེ་ཚོའི་གྲས་ཡང་མ་འོངས་པ་ལ་ཡང་གཅིག་བྱས་ན་དགྲ་ཆེ་བ་ཡོང་སྲིད། དགྲ་ལ་འགྱུར་ཡག་ཡོང་སྲིད་ཀྱི་རེད། ད་ལྟའི་དགྲ་དེ་ཚོའི་གྲས་དེ་ཡང་ག་ལེ་ག་ལེ་ལ་གཅིག་བྱས་ན་མཉམ་དུ་འགྱུར་ཡག་ཡོང་སྲིད་ཀྱི་རེད། མཐའ་གཅིག་ཏུ་འདི་ངའི་གཉེན་ཡིན་ཟེར་ནས་པའི་ཞེན་ཆགས་བྱས་ནས་རྟག་པ་བརྟན་པ་ཡོད་པ་རེད་བརྩིས། འདི་ངའི་དགྲ་ཡིན་ཟེར་ནས་པའི་མི་དགའ་བ་བྱས་ནས་རྟག་པ་བརྟན་པ་ཡོད་པ་རེད་བརྩི་ཡག་འདི་ནོར་བ་རེད་བསམ་ནས། གཉིས་ཀ་ལོག་ལ་ཡ་གཅིག་པ་གཅིག་ལྟ་སྟངས་གཅིག་གྱུར་རུ་ཅིག་བཟོས་ཡོང་གི་ཡོད་རེད། འོ་ད་འདི་བཏང་སྙོམས་སྒོམ་པ་ཟེར་དེ་ཡིན་པ་རེད། ཕན་གྱི་འདུག་བ། ད་འདི་བསམ་བློ་བཏང་པ་ཡིན་ན་ད་ཨེ་ནི་སྔོན་ལ་ག་སོགས་རེད་བོད་ཀྱི་ཚོགས་ཞིང་གསལ་བཏབ། ཨེ་ནི་ཡན་ལག་བདུན་པ་དེ་ཚོ་ཕུལ། ཨེ་ནི་དངོས་གཞི་སྒོམ་པའི་ཁ་ཐུག་ལ་ཡ་ཨེ་ནི་སོ་སོའི་མདུན་དེ་ཨེ་ནི་སོ་སོའི་མ་དེ་གཅིག་གསལ། གཉེན་ཉེ་དུ་ཚོ་གཅིག་གསལ། ཡང་ན་དཔེར་ན་མི་གསུམ་བསམ་བཏང་པ་ཡིན་ན། སོ་སོ་དགའ་སའི་དཔེར་ན་ཅིག་མི་གཅིག། མ་དགའ་སའི་མི་གཅིག། བར་མའི་མི་གཅིག། མདུན་དེ་གསལ་བཏབ་བྱས། ཨ་ནི་དུ་ང་ཚོ་བློ་ག་འདྲ་སྐྱེ་གི་འདུག་བ། བློའི་ལྟ་སྟངས་རུ་རྣམ་འགྱུར་ག་འདྲ་སྐྱེ་གི་འདུག་བ་དུ་བསམ་བློ་བཏང་པ་ཡིན་ན། དགའ་ས་གཉེན་ཉེ་དུ་དེ་ལ་བློ་ཐག་ཉེ་པོ་བྱས། བརྩེ་བའི་བསམ་པ། མ་དགའ་ས་དེ་ལ་སྡང་བའི་བསམ་པ། བར་མའི་སེམས་ཅན་དེ་ལ་ཅིག་ཕན་གནོད་གང་ཡང་མེད་པའི་བློ་ཞིག་སླེབས་ཀྱི་འདུག་བ། ད་འདི་ཨེ་ནོ་ད་ལྟའི་ཕན་པ་སྒྲུབ་མཁན་གྱི་གཉེན་དུ་གྱུར་པའི་སེམས་ཅན་དེ་སྐབས་རེ་གནོད་པ་བྱས་ཡོད་རེད། ད་ལྟའི་གནོད་པ་བྱེད་མཁན་དེ་སྐབས་རེ་ཕན་བཏགས་ཡོད་རེད་བསམ་པ་ཅིག་འདུག་བློ་སྦྱངས་ན་གང་འཚམ་སོང་ནས་སེམས་ཕྱོགས་རིས་རང་མེད་བསྡད་པ་ཅིག། མ་མཐའ་ཡིན་པའི་ཕྱོགས་རིས་ཧ་ཅང་གི་རགས་པ་དེ་རང་མེད་དེ་ངེས་ཅིག་ཏོག་ཙམ་ཆུང་འགྲོ་ཡ་ཅིག་ཡོང་གི་འདུག་ག། ད་འདི་གི་ཐོག་མར་བཏང་སྙོམས་སྒོམ་ཡག་དེ་བྱས། དེ་ནས་འདིའི་གཞུག་གུ་མར་ཤེས་སྒོམ་ཡག་ཟེར་ཡག་དེ་ཡིན་པ་རེད། ད་འདི་ལ་ཡ་ཨེ་ནི་ཁ་སང་རོབ་སྐད་བྱུང་བ་ནང་བཞིན་རེད། སྐྱེ་བ་ལ་ཐོག་མ་མེད་པ་ཅིག་དེ་འདྲའི་གི་ཐོག་ནས་ཨེ་ནི་མངལ་སྐྱེས་ལ་ཐོག་མ་མེད་པ་དེ་འདྲའི་འདྲ་བའི་སྒོ་ནས། ད་གང་ལྟར་མས་མཚོན་པའི་གཉེན་དུ་མ་གྱུར་པའི་སེམས་ཅན་ད་ཧ་ལམ་པའི་མེད་པ་རུ་ཅིག་གི་མེད་པ་ལྟ་བུ་ཆགས་ཡོང་གི་ཡོད་རེད། སྐྱེ་བ་གྲངས་ཀྱིས་མི་ལང་བ་ཡིན་དུས་ཙང་ནས་དེ་འདྲའི་ཐོག་ནས་བསམ་བློ་བཏང་རེད། དེ་ནས་ཨེ་ནི་མར་ཤེས་པའི་རྗེས་ལ་དྲིན་དྲན་པ་རེད་བ། ཨེ་ནི་མས་ཁོ་ཚོ་ཡིན་གྱི་ལམ་རིམ་ནང་གསུངས་པ་ནང་བཞིན་རེད། མ་ཡི་དྲིན་གྱིས་བསྐྱངས་ལུགས་འདིའི་བསམ་བློ་བཏང་རེད། དེ་འདྲའི་འདྲ་བའི་དེའི་ཐོག་ད་མ་ཡི་དྲིན་བསམ་དུས་ཙང་ནས་མིའི་གནས་སྐབས་ཙམ་དུ་མ་ཟད་པའི་སྲོག་ཆགས་དུད་འགྲོ་མ་ལ་བརྟེན་ནས་སྐྱེ་བསྡད་མཁན་གྱི་དུད་འགྲོའི་གནས་སྐབས་ལ་ཆ་བཞག་ནས་མ་ཞེ་པོ་ཅིག་དྲིན་ཆེན་པོ་དེ་རེད་འདུག་བ། བྱ་བྱིའུ་ཚོ་བྱས་འདུག་བལྟས་པ་ཡིན་ན། ཅིག་ཁྱི་ཞིམ་ཟེར་བ་ཅིག་ཚོས་བལྟས་པ་ཡིན་ན་ད་ཧ་ལས་པ་རེད། ཞེ་པོ་ཅིག་སྙིང་རྗེ། སོ་སོ་ཁོ་རང་ཚོའི་རྟེན་དུད་འགྲོ་རེད། ད་དེ་ཕྱིར་དུ་རྣམ་དཔྱོད་ཀྱི་ཤེས་རབ་ཡོད་མ་རེད། ནུས་པ་ཡོད་མ་རེད། སྤོབས་པ་ཡོད་མ་རེད་དེ། ཡིན་ནའི་སོ་སོའི་སྤུ་གུའི་དོན་དག་ལ་ཡ་དཔེ་སྲོག་བློས་བཏང་ཡག་རུ་བྱེད་ཀྱི་འདུག་ག། བྱིའུ་ཆུང་ཚོའི་གྲས། སྙིང་རྗེ། བྱི་ཕྲུག་ཡོད་སའི་འཁྲིས་ལ་ཡ་སྤོ་རོགས་སོགས་འདྲ་གནོད་པ་སྐྱེལ་ག་ཡོང་དུས་ཙང་ནས་ཨ་མ་དེ་ཞེ་པོ་བྱེད་ཀྱི་འདུག་ག། ཡ་ང་ཡ་རུ་ཞིག་འདུག་ག། ད་འདི་འདྲ་ཡིན་དུས་ཙང་ནས་འོ་ད་ཡིན་ནི། ང་ཚོ་བྱིས་པ་རང་ཉིད་ཀྱི་ སྲོག་ཚུན་ཆད་སྲོག་སྐྱོབ་ཡག་ཚུན་ཆད་ལ་ཡ་ད་སྲོག་སྐྱོབ་ཡག་གི་དོན་དག་ལ་མ་རང་ཉིད་ཧ་ལམ་སྲོག་བློས་གཏོང་ཡག་རོགས་དེ་འདྲའི་མིའི་སྒང་ལ་ཡོད་རེད། དུད་འགྲོ་ཚོས་བྱེད་བསྡད་ཀྱི་དེ་འདྲའི་འདྲ་བའི་སྒོ་ནས་དྲིན་བསམ་པ་རེད། ད་ཨེ་ནི་དྲིན་དྲན་པ། མར་ཤེས་དྲིན་དྲན། དེ་ནས་ཨེ་ནི་དྲིན་དྲན་ཤུགས་ཆེན་པོ་བསམ་བློ་བཏང་ཡོང་དུས་དྲིན་གཟོ་ལ་དེ་སླེབས་ཡོང་གི་ཡོད་རེད། མར་ཤེས་དྲིན་དྲན་དྲིན་གཟོ། དེ་འདྲའི་གི་དྲིན་ཅན་གྱི་ད་ངས་དྲིན་པའི་གསབ་ཏུ་མེད་པ་དེ་འདྲའི་ཞིག་གི་དྲིན་ཅན་ཡིན་ད་བསམ་པ་ཅིག་གི་བློ་ཤུགས་ཆེན་པོ་སླེབས་ཡོང་དུས་ཙང་ནས། དྲིན་དང་ལྡན་པའི་ཡུལ་དེ་རང་གི་བློ་ལ་ཤར་ཡོང་དུས་ཙང་ནས་ཡིད་དུ་འོང་བའི་རྣམ་པ་ལ་ཤར་ཡོང་གི་འདུག་བ། གཅེས་ཤིང་ཕངས་པའི་རྣམ་པ་ལ་ཤར་ཡོང་གི་འདུག་བ། ད་དེ་ལ་ཡང་ཨེ་ནི་ཡིད་འོང་གི་བྱམས་པ་ཟེར་ཡ་དེ་ཡིན་པ་རེད། དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ། དེ་འདྲའི་གི་གཅེས་ཤིང་ཕངས་པའི་བློ་ཤར་ཡོང་དུས་ཙང་ནས་དེ་འདྲའི་གཅེས་ཤིང་ཕངས་པའི་ཡུལ་དེ་ཉིད་སྡུག་བསྔལ་གྱིས་མནར་བ་དེ་ལ་ད་ཅི་དྲག་སྡུག་བསྔལ་དེ་ལས་བྲལ་ན་བསམ་པའི་སྙིང་རྗེའི་བློ་ཅིག་སླེབས་ཡོང་གི་འདུག་བ། ད་དེའི་རྗེས་ལ་ཡང་ཨེ་ནི། ད་སྙིང་རྗེ། ད་འདི་འདི་དགྲ་གཉེན་དབྱེ་བ་མེད་པ་ཅིག་གིས། ཚེ་འདིའི་དགྲ་དང་དེ་ཚོའི་གྲས་དེ་ཚེ་རབས་གཞན་དང་གཞན་དུ་གཉེན་དུ་གྱུར་ཡོད་རེད་བསམ་པ་དྲིན་ཆེན་པོ་ཡིན་བསམ་པའི་ད་བློ་གཅིག་གྱུར་ཅིག་གྲུབ་སོང་ཨ། ཕྱོགས་རིས་ཡོད་དེ་ངེད་ཀྱི་བློ་དེ་ཕྱོགས་རིས་ཅན་གྱི་བརྩེ་བ་དེ་ཕར་བཀག་དེ་ནས་གཞི་ནས་ཕྱོགས་རིས་མེད་པའི་བརྩེ་བ་ཅིག་གྲུབ། དེ་ལ་བརྟེན་ནས་ཨེ་ནི་སྙིང་རྗེའི་བློ་དེ་ད་གྲུབ་ཀྱི་ཡོད་རེད། སྙིང་རྗེའི་བློ་དེ་འདུག་སེ་ད་སྒོམ་པ་རེད། འདུག་སེ་གྲུབ་པ་རེད། ད་དེ་ནས་སྡུག་བསྔལ་དེ་དང་བྲལ་ཡག་གི་རང་བྲལ་ན་བསམ་པའི་ཐོག་མར་རིམ་པ་རུ་དེ་སྡུག་བསྔལ་དང་བྲལ་ན་སྙམ་པའི་འདོད་པ་རུ་ཅིག་སྐྱེ་ཡོང་གི་རེད་པ། ད་དུང་སྒོམ་སྒོམ་སྒོམ་ཡོང་དུས་ཙང་ནས་ད་སྡུག་བསྔལ་དེ་དང་བྲལ་བ་དེ་ང་རང་གིས་བྱེད་བསམ་པ་ཅིག་གིས་ད་ང་རང་གི་ངོས་ནས་ད་བསམ་པ་རྣམ་དག་གིས་ད་གཞན་ལ་ཕན་བདེ་སྒྲུབ་བསམ་པའི་ཨེ་ནི་སེམས་ཁུར་ལེན་ཡག་ཅིག་སོ་སོ་རང་ཉིད་ཀྱིས་བྱེད་ཡག་གི་སྙིང་སྟོབས་ལེན་ཡག་ཅིག་དང་སྤོབས་པ་ལེན་ཡག་ཅིག་ད་འདི་ལྷག་བསམ་ཟེར་གྱི་ཡོད་རེད། སྙིང་རྗེས་དྲངས་པའི་ལྷག་བསམ་ཟེར་ཡག་དེ་རེད། ད་ལྷག་བསམ་འདི་ད་ངས་གཞན་དོན་སྒྲུབ་ཀྱི་ཡིན། ང་རང་རང་གི་འགན་བླངས་ནས་ད་འདི་ག་ཚད་གང་ལ་མེད་པ་ཞིག་བྱེད་ཀྱི་ཡིན་བསམ་པའི་བློའི་ཤུགས་རུ་སྐྱེས་ནས། མདོར་ན་ཁ་སང་ཞུས་རྟག་པ་ཞུ་ཡ་དེ་རེད། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཅེས་ལབ་དུས་ཙང་ནས་ད་རང་ཉིད་འཚོ་བ་དེ་གཞན་ལ་ཕན་བདེ་སྒྲུབ་ཡ་ཅིག་གི་ཐོག་ལ་ཡ་བཏང་གི་ཡིན་བསམ་པ་ཅིག་གི་སེམས་ཤུགས་ཅིག་སྐྱེ་ཡོང་དུས། ད་ཕན་བདེ་ག་འདྲ་སྒྲུབ་དགོས་རེད། ཅིག་གད་མོ་རུ་ཞིག་བགད་བྱས་པས་ཕན་ཐོགས་ཀྱི་མི་འདུག་བ། ལྟོ་ཆས་རུ་ཞིག་སྤྲད་པས་དེ་ག་ཚོད་ཕན་ཐོགས་ཀྱི་མི་འདུག་བ། ད་ཕ་རོལ་པོའི་རྒྱུད་ཀྱི་མ་རིག་པ་མེད་པ་བཟོ་ཡ། རང་ཉིད་ལ་ཆ་བཞག་པ་ཡིན་ན་ད་སྐྱེས་བུ་འབྲིང་ག་ཚོད་བསམ་བློ་བཏང་ནང་བཞིན་རང་རྒྱུད་ཀྱི་མ་རིག་པ་མེད་པ་བཟོས་བྱས་ཉོན་མོངས་མེད་པ་བཟོ་བ་ཐུབ་ན་གཏན་དུ་བདེ་བ་ཡོང་གི་མེད་པ་དེ་ནང་བཞིན་ཕ་རོལ་པོ་ལ་ཆ་བཞག་ནས་ཕ་རོལ་པོའི་རྒྱུད་ལ་ཡོད་བསྡད་པའི་ཆགས་སྡང་རྨོངས་གསུམ་མེད་པ་བཟོ་མ་ཐུབ་ན་གཏན་དུ་བདེ་བ་ཡོང་ཐུབ་ཡ་མི་འདུག་བ། ཆགས་སྡང་རྨོངས་གསུམ་མེད་པ་བཟོ་ཐུབ་ཡ་ཡིན་པ་ཅིག་རང་སྟེང་ལ་དཔེ་བླངས་པ་ཡིན་ན་ཆགས་སྡང་མེད་པ་བཟོ་ཐུབ་ཡ་ཞིག་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཕ་རོལ་པོའི་རྒྱུད་ཀྱི་ཨེ་ནི་ཆགས་སྡང་རྨོངས་གསུམ་ད་མེད་པ་བཟོ་ཡ་ཅིག་དེ་ག་འདྲ་སེ་མེད་པ་བཟོ་དགོས་རེད་ལབ་ན། དེ་བླང་དོར་གྱི་གནས་སྟོན་ནས་ཆགས་སྡང་མེད་པ་བཟོ་ཡ་དེ་རེད། བླང་དོར་གྱི་གནས་སྟོན་པ་ལ། བཅོམ་ལྡན་འདས་ཀྱིས་ཨེ་ནི་གདུལ་བྱའི་ཁམས་དང་མོས་པ་ཇི་མ་ཇི་བཞིན་མཁྱེན་ཡོང་དུས་ཙང་ནས་ཨེ་ནི་ཁམས་དང་བསྟུན་པའི་ཆོས་གསུངས་འདུག་ག་མོས་པ་དང་བསྟུན་པའི་ཆོས་གསུངས་འདུག་ག་བཅོམ་ལྡན་འདས་མཁྱེན་བརྩེ་ནུས་པ་མཐར་ཐུག་པ་དེ་གིས་ཁོ་རང་གི་གདུལ་བྱ་དེའི་དེ་ལ་གདུལ་བྱ་སོ་སོའི་མོས་པ་ཡོད་མིན་ལ་མ་ལྟོས་པའི་བཅོམ་ལྡན་འདས་ཀྱིས་ཞལ་གསུམ་བཞིན་དུ་བཀའ་རུ་བཏང་གནང་བྱས་རང་བཞིན་མེད་པ་སྒོམ་དགོས་རེད་གསུང་གི་མི་འདུག་བ། ཕ་རོལ་པོའི་བློ་དང་བསྟུན་བྱས། བྱིས་པ་ཆུང་ཆུང་གཅིག་ལ་ཡ་ཨེ་ནི་ལྟོ་ཆས་སྤྲད་པ་ནང་བཞིན་རེད། ཁོ་རའི་ཕོ་བ་ལ་ཡ་འཇུ་ཚུལ་ཚེ་ཁོ་གཟུགས་པོ་རན་ཚུལ་ཞིག་གི་ལྟོ་ཆས་སྤྲད་ནས་རིམ་པས་རིམ་པས་ཀྱི་གཟུགས་པོ་ཡ་ཆེར་ཕྱིན་པའི་ཁ་ཐུག་ལ་ཨེ་ནི་ལྟོ་ཆས་ཤུགས་ཆེར་ཆེར་གཏོང་ཡ་བཟོ་རོ། ད་ག་ནང་བཞིན་གྱི་ནད་པ་གཟུགས་པོ་སྐྱོ་པོ་ཕོ་བ་སྐྱོ་པོ་ཡིན་བསྡད་པ་ཅིག་ལ་ཡ་ཁོ་ག་ལེ་ག་ལེ་ཕོ་བ་ཡ་ག་ལེ་ག་ལེ་གསོས་བྱས་ཨེ་ནི་ལྟོ་ཆས་སྤྲད་ཡ་རེད། རེད་མ། དཔེར་ན་ང་ཚོ་བ་ཅིག་ཕ་སི་ཊིང་ང་ཚོ་ལྟོ་ཆས་ཟས་བཀག་ནས་ང་ཚོ་རེད་ཟས་བཅད་ངོ་རྒོལ་བྱེད་མཁན་དེ་ཚོའི་གྲས་དེ་ཧོབ་ཁ་ལ་གྲོད་ཁོག་ལྟོགས་པའི་ཁ་ཐུག་ལ་ཡ་ལྟོ་ཆས་མང་པོ་སྤྲད་པ་ཡིན་ན་ཁོ་ཤི་ཡག་གི་ཉེན་ཁ་འདུག་བ། ཁོ་ཟས་བཅད་ངོ་རྒོལ་ཉི་མ་མང་པོ་བྱས་ཡོད་ན་ཨེ་ནི་གཞུག་གུ་ཡ་ཟས་བཅད་པ་བཞག་དུས་ཙ་ནས་སྔོན་ལ་ཤིང་ཏོག་ཁོ་རུབ་དེ་འདྲས་སྤྲད། ཨེ་ནི་ག་ལེ་ག་ལེ་ལ་ཨེ་ནི་ཟས་རག་ཏུ་རག་ཏུ་རག་ཏུ་བཏང་བྱས་འགྲོ་དགོས་འདུག་བ། སྟོན་པ་བཅོམ་ལྡན་འདས་ཀྱིས་ང་ཚོར་ཆོས་གསུང་དུས་ཙ་ནས་བློ་དང་བསྟུན་བྱས་ཨེ་ནི་རིམ་པས་རིམ་པས་ཀྱིས་ཟབ་ཏུ་ཟབ་ཏུ་ཟབ་ཏུ་རྙོག་དྲ་ཚ་རུ་ཚ་རུ་ཚ་རུ་བཏང་གནང་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ང་རང་ཚོ་ཡིན་ནའི་ལྷག་བསམ་ཡོད་པ་གཅིག་པོ་གིས་འགྲིག་གི་མ་རེད། མི་ལ་ཡ་ཕན་བཏགས་པ་ལ་ཁམས་དང་མོས་པ་ ཤེས་པ་ཅིག་ཐོག་ནས་འགྲོ་དགོས་འདུག་བ། ད་ང་རང་ཚོས་ད་ག་ས་མིའི་ཨེ་ནི་ག་ཚོད་རེད། བསམ་བློ་ག་འདྲ་ཡོད་མེད་ཟེར་ཡ་དེ་ལམ་སང་ཤེས་ཀྱི་མ་རེད་དེ། ཡིན་ནའི་ད་སྤྱོད་པ་ལ་བསྟུན། ཕ་གིའི་འདོད་པ་ལ་ཡ་བསྟུན་གྱིན་བསྟུན་གྱིན། ཕ་གིའི་སྐད་ཆ་ཉན་གྱིན་ཉན་གྱིན་འདུག་ཟེར་ད་བྱེད་ཀྱི་རེད་བ། འོ་ད་དེའི་རགས་པ་ཤེས་ཀྱི་རེད་མ་གཏོགས་ཡག་པོ་ཤེས་ཐུབ་མི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ད་ཕྱོགས་གཅིག་ནས་དོན་བྱེད་སའི་ཡུལ་དེ་ཁམས་དང་མོས་པ་དཔྱིས་ཕྱིན་པ་ཤེས་པ་ཅིག་དགོས་ཀྱི་ཡོད་རེད། ཡུལ་དེ་ཁམས་དང་མོས་པ་དཔྱིས་ཕྱིན་པ་ཤེས་པ་ཅིག་བྱུང་ན་ཡང་། ཡང་ཁམས་དང་མོས་པ་མི་འདྲ་བ་སོ་སོ་ལ་འཚམས་པ་ཅིག་གིས་ཡང་བླང་དོར་གྱི་གནས་སྟོན་ཤེས་པ་ཅིག་དགོས་རེད། དེ་འདྲ་ཡིན་དུས་ཙང་ནས། བླང་དོར་གྱི་གནས་སྟོན་སའི་ཡུལ་དེ་ཁམས་དང་མོས་པ་དཔྱིས་ཕྱིན་པ་ཤེས་པ་ལ་ཡང་། ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་གིས་འགལ་རྐྱེན་བྱས་ཡོང་གི་འདུག་བ། སྟོང་ཉིད་མངོན་སུམ་དུ་རྟོགས་ནས། དགྲ་བཅོམ་པའི་གོ་འཕང་ཐོབ་ཡོད་པ་ཡིན་ན་ཡང་སྟོང་ཉིད་མངོན་སུམ་དུ་རྟོགས། ད་དུང་མུ་མཐུད་ནས་བསྒོམས་ནས་ཉོན་སྒྲིབ་སྤངས་པའི་བྲལ་བ་ཐོབ་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན་ཡང་ཕ་རོལ་པོའི་སེམས་ཅན། སེམས་ཅན་མཐའ་ཡས་པའི་ཁམས་དང་མོས་པ་ཇི་མ་ཇི་བཞིན་མཁྱེན་ཐུབ་ཀྱི་མི་འདུག་བ། ད་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པས་ཐོགས་བསྡད་ཀྱི་འདུག་བ། བྱས་ཙང་སྒྲིབ་པ་དེའི་མིང་ལ་ཐོགས་སྒྲིབ་ཟེར་བསྡད་ཡ་དེ་གོ་རྒྱུ་ཆེན་པོ་འདུག་བ། ཆགས་སྒྲིབ། ཐོགས་སྒྲིབ། དམན་སྒྲིབ་ཟེར་ཡ་དེ་རང་གཅེས་འཛིན་སྒང་ལ་བསམ་བཏང་ཡོད་རེད་ཅེས་རེད་ཅེས་མཐོང་སོང་། དེ་ཡང་གོ་རྒྱུ་ཆེན་པོ་རེད་འདུག་ཉོན་སྒྲིབ། ཆགས་སྒྲིབ་བྱས། ཤེས་སྒྲིབ་དེ་ཡུལ་ལ་ཐོགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཐོགས་སྒྲིབ་བྱས། དེ་ནས་དམན་པའི་སྒྲིབ་པ་ཟེར་ཡ་དེ། ནམ་རྒྱུན་སྒྲིབ་པ་གསུམ་དབྱེ་བ་ཕྱེ་ཡོང་གི་འདུག་ག་དམན་པའི་སྒྲིབ་པ་ཟེར་ལབ་དུས། ཨེ་ནི། རང་གཅེས་འཛིན་དེ་འདྲ་ལ་སྦྱར་སྟངས་ཤིག་ངས་མཐོང་སོང་སྟེ། དེ་ཡང་གོ་རྒྱུ་ཆེན་པོ་འདུག་བསམ་དྲན་སོང་། གང་ལྟར་ཡང་། དེ་འདྲ་འདྲ་བའི་ད་ག་ས་དེ། ཐོགས་སྒྲིབ་ཟེར་གྱི་ཡོད་རེད། ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པ་འདི་གིས་ཁམས་དང་མོས་པ་ཆ་ཚང་ཤེས་ཐུབ་ཀྱི་མི་འདུག་བ། དུས་ཀྱི་བསྐལ་བ་དང་། ཡུལ་གྱི་བསྐལ་བ་དང་། ཅིག་དངོས་པོ་ཤིན་ཏུ་ཕྲ་བ་དང་ཅིག་དེ་འདྲ་དེ་འདྲ་གི་ཐོག་ནས་བྱས་ནས་གང་ལྟར། ག་ས་ཅིག་དེ། མངོན་པ་མཛོད་ཀྱི་ནང་ལོགས་ལ་ཡི་ཨེ་ནི་ག་རེ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་གཏི་མུག་མ་རིག་པ་མུན་པ་བཞི་ཞེས་གསུངས་ཏེ་དེ་འདྲ་ཡིན་པ་རེད། གང་ལྟར་ཡང་། ཆོས་བསྟན་སའི་བླང་དོར་གྱི་གནས་སྟོན་སའི་ཡུལ་དེ་ཁམས་དང་མོས་པ་ཇི་མ་ཇི་བཞིན་ཤེས་དགོས་ཡག་གི་ཆ་ནས་ནམ་ཤེས་སྒྲིབ་སྤང་དགོས་འདུག་བ། ད་ག་ནང་བཞིན་གྱི་དེ་ལ་ཡ། དེ་ག་ཚོད་བླང་དོར་སྟོན་ཡག་གི་ཆོས་ཚུལ་དེ་ཇི་མ་ཇི་བཞིན་ཅིག་ད་དཔྱིས་ཕྱིན་པ་ཅིག་ཤེས་ཡག་ལ་ཡ་ཡང་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པས་གནོད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གཞན་དོན་མཐར་ཕྱིན་པ་སྒྲུབ་པ་ལ་ཡ་ཉོན་སྒྲིབ་སྤངས་པ་ཙམ་གྱིས་མི་ཆོག་པར་ཤེས་སྒྲིབ་སྤངས་ན་མ་གཏོགས་འགྲིག་ཡག་མེད་བསྡད་པ་ཅིག་གི་གནས་ཚུལ་དེ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཉོན་མོངས་སྤངས་པའི་ཐར་པའི་གོ་འཕང་ཐོབ་པ་ཙམ་ལ་ཅིག་ཆོག་རོགས་ཤེས་བྱས། ཨེ་ནི་སྐྱིད་ཉལ་རིང་པོ་བརྒྱབ་བསྡད་ཡག་གི་བསམ་བློ་དེ་ད་ནོར་འཁྲུལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཉོན་མོངས་དེ་ཡིས་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པ་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའམ་ཐོགས་པར་བྱེད་ཡག་གི་སྒྲིབ་པ་དེ་ད་སྤང་དགོས་ཀྱི་ཡོད་རེད། ད་དེ་ཨེ་ནི་དེ་སྤངས་པས་ཨེ་ནི་ག་ཚོད་རེད། བྲལ་བ་དེ་ངོ་བོ་ཉིད་སྐུ་ཟེར་ཡ་དེ་ཆགས་པ་རེད། སངས་རྒྱས་ཀྱི་སྐུ་དང་ངོ་བོ་ཉིད་ཀྱི་སྐུ་ཟེར་ཡ་ད་དེ་ཆགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གཞན་དོན་དུ་རྣམ་མཁྱེན་མ་ཐོབ་པ་ཐབས་མེད་མཁན་ཅིག་ཨེ་ནི་སླེབས་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཅེས་ནས་གསུངས་ཏེ་དེ་ཡིན་པ་རེད། འོ་ད་དེ་རྒྱུ་འབྲས་ལྷག་བསམ་དེས་དྲངས་ནས་ཨེ་ནི་རྣམ་མཁྱེན་དོན་གཉེར་གྱི་བློ་དེ་སླེབས་ཡོང་གི་ཡོད་རེད། འདུག་ཟེར། ད་དེ་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱང་ཡ་དེ་བྱས།